ཁམས་བཟང་། དེ་རིང་སྒྲོལ་མ་མཚོ་བཅར་ཡོད་འདུག་སྒྲོལ་མ་མཚོ་ང་གཉིས་ཁ་པར་ཉོ་བ་སླེབས་ཡིན། མོ་རང་ཁ་པར་17་ཉོ་ཡ་ཤག་ཅོ་ལ་རྔན་པ་སྤྲད་འདུག་ལོ་གསར་རྔན་པ། དེ་ནས་ཉོ་ས་ལ་ཡོད་འདུག་གཟིགས་རོགས་གནང་། We have combo over. Are you on best deal? You can sell, okay? ཀུ་ཤུ་བཙོང་སོ་འདུག་སྦེང་ལོར་གྱི་ཨའི་ཕོན་སི་ཊོར་ཀུ་ཤུ་བཙོང་སོ། 17་ཉོས། 17། དེ་ཡོད་མ་རེད། ཡོད་ན་ཉོ་ཁ་ཆེ། ཨ་ལེ། སྒྲོལ་མ་མཚོ་ཡི་ཅོ་ལ་ཁ་པར་ཉོས་ཤག་ཨེ་པལ་གསར་ཤོས་དེ་ད་ལོ་གསར་རྔན་པ། སྒྲོལ་མ་མཚོ་རྣམ་འགྱུར་ཡག་པོ་ཞིག་སྟོན། གད་མོ་བགད། ཁ་པར་གསར་པ་ཉོས་ར། འདི་ལྟ་གོ་ཡོད་ཀྱི་མ་ད། ཨ་ལེ་ལེ། གོང་ཆེན་པོ་ད། ཚོ་ཇོ་མོས་ལོ་གསར་རྔན་པ་ཉོས་ད་ཅོ་ལ། ཅོ་སྐྱིད་པོ་བཏང་པ་རྣམས་ཀྱིས། ཚོ་སྒྲོལ་མ་མཚོ། ཁ་པར་པེ་ཤ་སྤྲད་དེ་བཞག་སྟེ། ཁ་པར་ཉོ་ན་འགྲིག་མི་འདུག་ད་པགས་པ་ཉོ་འོ་འདུག་སྒང་ལ་ག་ཡ་དེ་ཉོ་འོ་འདུག་ཞུ་ཉོ་མང་པོ་ཉོ་འོ་འདུག་ཨ་ནི་ཤེལ་སྒོའི་སྒང་ལ་ག་ཡ་ཞིག་འདུག་ག་དེ་ཉོ་འོ་འདུག་ཨ་ན་ཝེ། པ་རྣམས་ཀྱིས་སྐྱིད་པོ་བཏང་ཤག་ད་སྒྲོལ་མ་མཚོ་ཉོས་དེ་ད་དེ་སྟོབས་ན་དེ་ག་ཉོས། ཅ་ཅོ་ད་ག་རེ་གློག་ས་ཞིག་ད་དེ་རྡོག་རྡོག་དེ་ད་ཁ་པར་གྱི་མང་པོ་ཞིག་ཞིག་འདུག་ཨོ་སོ། Open བྱས་མེད། It's a gift for her husband. Yeah, service. While opening, just takes a 2-minute video. Open བྱས་རེད། Get the carry bag, get the carry bag. They are waiting, just 2 minutes. Open ཁོ་ཅི་བཅོས་མེད། Can you show me just the transparent and the other one, case? He told me. Madam. Suresh, tomorrow I can bring you? Yeah. Sure, sure. I'll take care of it tomorrow. Thank you so much. It's for my husband, actually. Thank you, thank you. ཉེས་ད་ཅི་ཡ་ཇོ་མོ་ཚོ་ཅི་གོ་ཞུ་ཡོད་ཀྱི་ད། ཨ་མ་ཞུ་ཉེས་ད་ད་ཨ་རྣམས་ཀྱི་སྐྱོ་ད་ཨ་ལེ། ཨོ་ཁོ་ན་ཚོ་ད་ངའི་གྲོགས་མོ་ཁ་དེ་ཉོས་ཚར་སོང་ཁ་པར། སྒོར་མོ་200000་བཏང་སོང་ད་འགྲོ་སོང་། ཨ་ནི་ནང་ལོག་འགྲོ་དུས་ཅོ་ལ་རྔན་པ་སྤྲད་ཤག་ལོ་གསར་རྔན་པ། ཕི་ནིག་སི་མོལ་ཡོད་ང་གཉིས། ཕི་ནིག་སི་མོལ་འཆམ་འཆམ་ལེར་ད་སི་དེ་རིང་། དེ། པ་རྣམས་རྒྱ་སྐྱེད་བཏང་སོང་ད་སི་གྲོགས་མོ་ཚོ་འཆམ་པོ་ཞུ་ཕྱིར། གྲོགས་མོ་ཚོ། ཅིག་འོ་ཞུ་ཁྱེད་200000་ཁྱེར་འགྲོ་དེར་ད། ཨོ། གནམ་ཆུ་འཐུང་དེར་ད་སེམས་ཚ་འགྲོ་ལེར་ད། སྐྱིད་ཞུ་བྱུང་གྲོགས་མོ་ཚོ་དེ། གྲོགས་མོ་ཚོ་བུ་མོ་ཆུང་ངུ་དེ། སྐྱིད་འཛོམས་སྤུ་གུ་གཉིས་ཡོད་ད་གྲོགས་མོ་ཚོ། ར་གྲོགས་མོ་ཚོ་སྤུ་གུ་གཉིས་ཡོད་ར་བུ་མོ་ཆུང་ངུ་དེ་ར། ངའི་བུ་མོ་ཆུང་བ་རེད་ད་ངའི་བུ། ཨོ་དེ་ཆུ་འཐུང་དེ་ཤི་སྤུ་གུ། ཨོ་ཁོ་ན་ཚོ་ད་ང་ཚོ་ཆུ་ལོག་དེ་དེ་དོ་སྐྱིད་པོ་ཆེ་ཆེ། ཁོ་གཉིས་སྤུ་གུ་ཡོད་རེད་པ་སྤུ་གུ་ཕ་གི་བུ་ཞིག་དང་བུ་མོ་ཅིག་སྤུ་གུ་ནེ་མ་རྩེད་མོ་ཆེ་ཆེ་དེ་དེ་ཡོད་རེད། ང་ནི་མི་རྐྱང་རེད་པ། དེ་ལྟད་མོ་ལྟ་དེ་ཡོད་དོ་མི་སྤུ་གུ་ལ། ཨོ་ཁོ་ན་ཚོ་ང་ཐུག་སྟེ་དེ་དོ་སྟེ། རོགས་པའི་སྤུ་གུ་དང་རོགས་པ་དང་འཛུགས་སྐད་བཤད་དེ་ཤག་གྲོང་ཁྱེར་ཆེན་པོའི་གི་ཚོང་ཁང་ཕྱི་ལོགས་ལ་འདུག་སེ་བསྡད་དེ་ཡོད་ཆེ། ལོ་གསར་སྐྱིད་པོ་ཞིག་བཏང་སྟེ་ད་ད་ལོ་གྲོགས་མོ་མཉམ་དུ། གྲོགས་མོའི་སྤུ་གུ། སྤུ་གུ། ཁོ་གཉིས་གཉིས་སྤུ་གུ་རེ་རེ་ཡོད་ད། སྤུ་གུ་ཨ་མ་ཚོ་ཐུག་ན་སྤུ་གུ་སྐོར་རྐྱང་བཤད་བསྡད་འདུག་ང་དེ་བརྙན་ཐུང་བཟོས་བསྡད་ཡོད་ཤེ། ཨ་འདིར་ཤ་ད་ང་ཚོ་ཏིས་དེ་ར་ནང་ལོག་འགྲོ་ཡིན། སྤུ་གུ་དེ་ཕག་ཚ་ལོས་ཟེར་གོ་ཏོ། སྦེང་ལོར་གྲོང་ཁྱེར་ལ་དེ་འདྲ་ར་ཁོ་ན་ཚོ་དེ་མེ་ཊོ་འགྲོ། མེ་ཊོ་འགྲོ་སོང་། སྦེང་ལོར་གྲོང་ཁྱེར་ལ་ས་ཆ་དེ་ཞི་འཚང་ཁ་ཚ་པོ་ཆེ། སྤུ་གུ་ཡར་མར་འགྲོ་ས་འགྲམ་དུ། ཨ་འདི་ཚོང་ཁང་ཆེན་པོའི་ཕྱི་ལོགས་ལ་དེ་དུ་ཡག་པོ་འདུག་སྐོར་རྒྱབ་ས། ང་ཚོ་ནང་འགྲོ་ཆེ་གྲོགས་མོ་ཚོ་ཡི་པཱ་ལགས་ལ་སྤུ་གུའི་པཱ་ལགས་ལ་ལོ་གསར་རྔན་པ་ཀུ་ཤུ་རྟགས་ཅན་17ཡོད་པ་རེད། ཨ་ནི་དེ་ཁ་ཕྱེ་རེད་ཆེ་ནང་སླེབས་སོང་། སྐྱིད་འཛོམས། འོ་ན་གྲོགས་མོ་ཚོ་ལས་ཀ་བྱེད་ས་དེ་དུ། ན་ཁྲི་དེར། བུ་མོ་ཆུང་ཤོས། སྤྲད་ཚར་རེད། ད་ཅི་ཁ་ཆེ་ད་ཕན། གཅིག་སྟོན་ད། ཨ་མ། ཨོ་དེ་ཁ་ཆེ་ད། ཨན་བོག་སིང་། ཨ་ལེ་ལེ། ཁ་པར་ལ་རེད་ཆེ་བ་རྣམས་ཀྱི། གྲོགས་མོ་ཚོ་ཉོས་རེད། ཁུ་མ་ཤོར་རེད་ཨ་ནི། གྲོགས་མོ་ཚོ་17ཉོས་རེད། གྲོགས་མོ་ཚོ་རེད་ད། ཀུ་ཤུ་ཞིག་ད་ཀུ་ཤུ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 ། མཚམས་བདེ་བོ་སོང་། ནམ་ཆོས་དཀར་པོ་དེ་ནང་དུ་སེར་པོ་རུ་མ་རེད། སིལ་ཝར་རེད་ར། སིལ་ཝར་ནང་དུ་ང་བུ་ལུ་དེ་ནང་དུ། དེ་མེད་ན་ང་ཚོ། ཅུ་བུ་ཆེ་ཤིན་ཏུ་པ་ལ་ར། ཤོ་ཤོ་ཤོ་འདི་འདི་ལོ་ཤོ། ཚེ་ལོ་ངས་འདི་ལེན་ད། ཁ་པེ་མོ་གོ་ལེན་ངས་ཁྱོ་ག་ལ་གིཕ་ཊི་ལེན་ད། ཨ་ནི་འདི་ཁ་པེ་མོ་གོ་རྒྱབ། མ་ཤེས་ན་འགྲིག་མ་འགྲིག་ཡོད་ན་ཡོད་ན་ཏི་ར་ཏི་གི་བི་ཌིའོ་རྒྱབ་ལ་ཁ་པེ་ཡིན། ཨོ་ཁ་ཆེ་ཡོད་དུས་ཆེ་བི་ཌིའོ་རྒྱབ་ད། བི་ཌིའོ་རྒྱབ་ལ་ཟེར། ད་ཁ་པེ་ད་ཁོ་གི་རེད། མ་རང་ཁ་ཆེ་ངས་རྒྱབ། ང་ཁོ་མ་ད། ཏི་བོག་སི་ཏི་བི་ཌིའོ་རྒྱབ་ལ་ཁ་པེ། ད་རེད་ཁེ་ཁ་པེ་ཟེར་ད། ད་འགྲོ་མ་འགྲོ་གཅིག་པུ་ལྟ་ཡ་རོ། ང་སེམས་པ་སྐྱོ་རོ་དེ་མེད་ད་ང་སྐྱོ་རོ་དེ་དེ་ཆོར་མོ་ངས་དེ་མ་ལ་མེད་ད། དེ་པྲོ་མེག་སི་རེད། ཡོང་མ་ཤེས་ད། འབུམ་གཉིས་སྤྲད་སོང་ད་གི། མེག་སི་དེ་མི་འདུག་ད་ཆོར་མོ། ག་ལོ་རེད་ད། འབུམ་གཉིས་སྤྲད་སོང་བས། རེད། ཝ། སུམ་འབུམ་རེད་ད། ཆེ་གཅིག་སྟོན་ད་སྟོན་ད་སུམ་འབུམ་གཅིག་སྟོན་ད། སུམ་འབུམ་བཟང་མོ་སེམས། ཝ། རེད། ག་ལོ་འགྲོ་བ་ཞིག་གསར་པ་གསར་རྐྱང་ཉོས་ན། འབུམ་གཉིས་སྤྲད་སོང་། ཚ་བ་ཚ་བ་གོ་ཉོས། ཁེ་སི་དེ་ལུ་ར་འཇུ་གོ་ཨེ་སོགས་ཤར། དེ་ཉོས། སྤྲད་རྒྱུ་སྤྲད་ས། ང་ཚོ་ད་ཡི་བཱས་ནས་མར་དོན་དུས་སྐོར་ཞེས་པ། རྒྱ་གར་སོང་ཞེས་དུས་ལས་སོང་། རྒྱ་གར་དེ་བཀག་བསྡད་འདུག་ད་ང་མ་བཏང་ཆོར་མོ་ཡོད། བཀག་རོགས་དེ་དུས་ངས་ཕ་འདྲི་རོགས་བྱས་ཡིན་པ། མ་འོ་ལས་ཀ་སྟོང་པ་སྟོང་ཆ་ཆ་དང་ཟེར་རོ། གཅིག་བཏང་པ་སྟོང་པ་ཆ་ཆ་ད་ངས་ད་བཱས་ནས་ཟ་ཡར་བསམ་སོང་ཡོད་དེ་བོང་ཆེན་པོ་རོ། ནང་ལ་ཡར་འགྲོ་ན་བཱས་ར་མི་འདུག་དེ་རྐུ་མ་ཤོར་ལ་ཆ་རྒྱུག་ལ་སོང་མ། མ་གཅིག་ང་བཱས་ནང་འཛུལ་ནས་ཡང་སི་ཊེ་ཤན་བཱས་སི་ཊེན་རྗེས་ཤོར་དེ་ལ་འགྲོ་ཁེལ་སོང་། མ་འོ་ལ་འགྲོ་ཡར་སླེབས་དུས་ག་ཚོད་ཁོ་གཉིས་ད་ཧ་གོ་མི་འདུག་ཁོ་གཉིས་ནི་མ་སླེབས་དུས་ཤི་ཤོར་ཤོར། ན་ཚ་ར། ད་གཟབ་གཟབ་བྱེད་མི་ཤེས། Bully pufferfish just to get ཡིན་དུ་དེ་སི་ཀྲིན་གར་དེ་ཚོ་གར་མ་ཤེས་ན་སང་ཉིན་མ་ཤོད་དོ་ཁོང་ཚོ་གར་དགོས་ལ། ཁོང་ཚོ་གར་སོང་ཡག་ཡོད། དེ་ཆེ་དེ་པ་ཝར་བེང་ཞིག་དཀའ་བོ་ཞིག་ད་མེད་ནམ་ཅིག་ནི་ཀ་ལར་དེ་སྙིང་རྗེ་དེ་རྒྱབ་ལོགས་དེ་རེད། ཕུལ་སེཊ་འདི་ད་ཕུལ་སེཊ། པགས་པ། པགས་པ་འདི་གོ་ག་ཚོད་རེད་དེ། ཨེར་པོཌ་ཉོ་རུ་ཕྱིན་དེ་ར་ད་ཤང་ཀར་བ་བུ་ཆགས་ས་རེད་བསམ་ཤག་ས་སྙན་པ་ཞུ་ཉོས། ཁ་སང་ཁོ་ཉོ་ཡིན་ལབ་དེ་ཏག་ཏག་ཡིན་ཟེར། རེད། 2000་འདྲ་བོ་རེད་དོ། པགས་པ་དེ་ལས་གོང་ཆེན་པོ་འདུག་ར། པགས་པ་ཆེ། མང་པོ་ཞུ་འདུག་གི། རེད། མི་ལ་དགའ་ཡོད་འདུག་མི་ལ་དགའ་ཡོད་འདུག་ལེན་སི། དེ་དེར་ཞིག་གར་ས། ཁྱོད་ལོ་གསར་པ་དེ་བཏང་བྱུང་། ལོ་གསར་བཏང་རེད་ཆེ། ཚེ་ལོ་མི་ཐའི་གོ་ལ་སེ་ཕོན་ཚ། དེ་ལྟ། ཁ་སང་ནི་ང་ཉོ་ལས་དེ་ཆུང་། 2013་མ་ད་23་འདི། གཉིས་ཤོག་གི་མ་ད་ཁ་བ་ས་ཕུར་ནི། ཁོ་རང་སེམས་གསོ་འདྲ་ཅི་དེ་བྱེད་ཡ། སེམས་གསོ། ད་སྐད་མ་ད་ཁོ་ཚོ་ཕན་ན་ཕན་ཤོག་འགྲོ་ལེ་དེ། འདི་ཡོད་ད་ཡང་བསམ་སྟངས་ད། ད་ཡག་ཤོས་འགྲོ་ལེ་དེ་བྱེད་ཡ་སེམས་པ་སྐྱོ་བར་ད་ཡ། སེམས་པ་སྐྱོ་བར་ད་སེམས་གཏིང་ད་ཞིག་ར་ག་ཧ་གོ་བར་ད་ཀུན་ཅི། ཀུན་ཅི་སོང་སྐྱོ་ནས་སྐད་ཆ་མེད་ར་ཉེ་ཧ་གོ་རོ། ར་གར་སེམས་ས་དྲང་པོ་ཞིག་ད་སེམས་གཏིང་ངས་ཡོད་དེ་ཁྱོད་ལས་མི་འདྲ་ཁྱོད་ཀུན་ཅི་སོང་དེ་ནས་འདྲ་བྱེད་ར། ཨོ་ཚོད་དཔག་དེ་ད། ངས་ད་ཕལ་ཆེར་ད་གི་ཉུང་སོང་། ངས་དེ་རིང་ཉུང་སོང་མ་སོང་། སང་ཉིན་ཁྲིད་ཡོད་བསམ་སོང་། ད་ཕལ་ཆེར་ཁྲིད་ནས་ཉུང་སོང་། ཉུང་སེ་ར་དེ་ང་འདུག་སེ་ར། སེམས་པ་ཆོས་ཅན་ཡག་པོ་འདུག་ཅག་ཉོ་རུ་ཉོ་རུ་ཆིས་ད། ཅག་ད་ཨེ་སྐྱོ་པོ་འདུག་གི་ཁོ་སར་ཡང་། ངས་ཨེ་འདྲ་བསམ་སོང་། དེ་ཨེ་ཌི་ཌ་སི་གི་གོས་ཐུང་རོ་དེ་གྱོན་དང་བོ་ཀུ་གི་མ་ནི་ཟ་ཡིན་ས་རེད་བསམ་སོང་། ཨེ་ཧག་ཅིག་ཡིན་པས། ཞུ་གི། ཨོ། གྲོ་མ་ཚོ་ད། ག་ནི་ད་ཀོར་ཀོར་སྐད་དེ་ཤི་དོ། ཨོ། ཨོ། 360 ཞིག་རེད་ར།